པ་ཡིན་ན། ད་ག་བ་ཡིན་ན་ཅིག་འཁྲུག་ཡོད་རེད། ཨེ་ནི་ད་ལྟ་ནང་བཞིན་བསྡད་བསྡད་རྒྱུ་རེད་པས། ད་དྲི་བ་གཅིག་དེ་རེད་པ། ད་ལྟ་ནང་བཞིན་བསྡད་བསྡད་པ་ཡིན་ན་གོ་སྐབས་གསར་པ་ཅིག་རག་ཡ་དེ་བས་ཅང་གི་ཡོད་མ་རེད་པ། བཀའ་ཁྲི་མཆོག་གཙོས་པའི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ང་རང་དྲི་བ་དེ་ག་རེ་ཡིན་ལབ་ན། ཉེ་ཆར་རྒྱ་གར་གྱི་གསར་ལམ་ཁག་ལ་གནས་ཚུལ་སྤེལ་བ་ལྟར་ན། ཉི་མ་20་ཙམ་སྔོན་ལ་ནི་བཀའ་ཁྲི་མཆོག་གིས་ལས་ཐོག་ནས་དགོངས་ཞུ་ཞུས་རེད། ཡིན་ནའི་གོང་ས་མཆོག་གིས་ཞལ་བཞེས་གནང་ཡོད་མ་རེད་ལབ་དེ་འདྲ་བོ་ད་གནས་ཚུལ་ཅིག་འགྲོ་གི་འདུག་དེ་དངོས་ཡོད་གནས་ཚུལ་རེད་ཡང་ན་དཀྲོག་གཏམ་རེད། དངོས་ཡོད་གནས་ཚུལ་ཡིན་ན་རྒྱུ་མཚན་ག་འདྲ་ཅིག་ལ་ཐུག་བྱས་དེ་འདྲ་བོ་ཆགས་རེད། འདིའི་སྐོར་ལ་ངས་གསར་འགྱུར་བརྒྱུད་ལམ་དང་དེ་བ་མང་པོ་ཅིག་གི་ཐོག་ལ་འགྲེལ་བཤད་བྱས་ཡོད་དེ། ད་ལྟ་ཡང་དེ་གསལ་པོ་ཅིག་ཆགས་ཡོད་ས་མ་རེད། གསལ་པོ་མ་ཆགས་པའི་ཐོག་ལ་ད་དུང་དེ་སྐྱག་རྫུན་མང་པོ་དེ་གང་སྣོན་པ་བརྒྱབ་བྱས་སྐད་ཆ་མར་མར་བཏང་ཡོད་ས་རེད། སྔ་ལོ་2008་ཀྱི་ལོ་མཇུག་ནས་བོད་ཕྱི་ནང་གི་གནས་བབ་ཕྲན་བུ་ལྷིང་འཇགས་སུ་ཕྱིན་པ་རེད། ཨ་ནི་ད་ག་ནང་བཞིན་རྒྱལ་སྤྱིའི་ནང་ལོགས་ལ་བོད་ཀྱི་གནས་སྟངས་བཅས་དེ་ང་རང་ཚོའི་ངོས་ནས་ག་རེ་བྱེད་དགོས་ཡོད་པ་ཅིག་གང་ག་བྱས་ཚར་བའི་བཟོ་འདྲ་ཞིག་རེད། དེ་འདྲས་སོང་ཡིན་ཙང་ད་ལྟ་ཕྲན་བུ་དུས་བདེ་ཞོད་འཇགས་ཡོད་པའི་སྐབས་འདི་ལ། སྐབས་14་པའི་བཀའ་བློན་ཁྲི་པ་དེ་འོས་བསྡུ་བྱེད་ཡ་དེ། 2011་གི་ལོ་ལ་བྱེད་ཡ་གི་ཚབ་ལ། 2009་གི་ལོ་ལ་བྱས་ན་ཟེར་ཡ་དེ་འདྲས་ཀྱི་བསམ་ཚུལ་ཅིག་བྱུང་བ་རེད། དེ་བསམ་ཚུལ་ཡོང་ཡ་དེ་ག་རེ་རེད་ཟེར་ན། ད་ལྟའི་བཀའ་ཤག་གིས་ལོ་8་ལས་ཀ་བྱས་ཚར་བ་རེད། འཇོན་གྱི་ཡོད་ན་ཡང་འཇོན་ཚར་དགོས་ཀྱི་རེད། འཐུས་ཤོར་འགྲོ་གི་ཡོད་ན་ཡང་འཐུས་ཤོར་བཏང་ཚར་དགོས་ཀྱི་རེད། ད་ད་དུང་ལོ་2་བསྡད་པ་དེ་དུས་ཚོད་བཅད་ཡ་རང་ཅིག་རེད་མ་གཏོགས། ལོ་2་པོ་འདིའི་ནང་ལ་ཡ་གསར་གཏོད་དང་ཨ་ནི་འགྱུར་བ་ཆེན་པོ་ཅིག་བཏང་ཡག་གི་གོ་སྐབས་གང་ཡང་ཡོད་མ་རེད། དེ་འདྲ་སོང་ཡིན་ཙང་ལོ་2་དེ་འདུག་བྱས་ནས་དབྱིན་ཇིའི་སྐད་ལ་status quo་ཟེར་གྱི་རེད་པ། ཇི་མ་ཇི་བཞིན་སྔར་ཡོད་ད་གནས་རང་བྱས་ནས་ལོ་2་འདུག་ཕྱིན་པ་ལས། བཀའ་བློན་ཁྲི་པ་གསར་པ་ཅིག་ད་ལྟ་ཕེབས་པ་ཡིན་ན། གསར་གཏོད་བྱེད་ཡག་དང་འགྱུར་བ་བཏང་ཡག་དང་ཡང་གཅིག་ནུས་པ་གསར་པ་བཏོན་ཡག་དེ་འདྲའི་གོ་སྐབས་ཡོང་སྲིད་ཀྱི་རེད། དེ་ལོ་5་ཆ་ཚང་སྒུག་དགོས་ཡག་གང་ཡང་མི་འདུག་དེ་འདྲ་ཡིན་ཙང་ཨ་ནི་བཀའ་བློན་ཁྲི་པའི་འོས་བསྡུ་དེ་མགྱོགས་བཏང་ན་ཟེར་ནས་དེ་བཀའ་མོལ་ཏན་ཏན་བྱུང་བ་རེད། སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་ཞུས་པ་རེད། དེ་བ་བརྒྱུད་རིམ་ཚང་མའི་ནང་ལ་གོ་བསྡུར་བྱས་ནས་ཕལ་ཆེར་དེ་ལག་ལེན་བསྟར་ཡག་གི་ཕྱོགས་འདྲ་བོ་ཅིག་སླེབས་ཡོད་རེད། ད་བཀའ་བློན་ཁྲི་པའི་འོས་བསྡུ་དེ་སྔ་འདོན་བྱས། བཀའ་བློན་ཁྲི་པ་གསར་པ་ཅིག་བདམས། ཨ་ནི་དེ་དམ་བཅའ་འབུལ་ཆོག་ཆོག་ཆགས་སོང་ན་ཨ་ནི་གཞི་ནས་ངས་དགོངས་པ་ཞུ་དགོས་རེད་པ། བཀའ་བློན་ཁྲི་པ་གསར་པ་ག་པ་ལས་མེད་པ་ལས་དགོངས་པ་ཞུ་ཡག་གི་ཆ་རྐྱེན་ཁོ་རང་མེད་པ། ད་ཤི་སོང་བ་ཡིན་ན་ནི་གནས་ཚུལ་ལོགས་ཀ་རེད་མ་གཏོགས། གསོན་བཞིན་དུ་བཀའ་བློན་ཁྲི་པ་བརྗེ་པོ་རྒྱག་དགོས་བྱུང་ན་སྔོན་ལ་བཀའ་བློན་ཁྲི་པ་གསར་པ་དེ་སླེབས་དགོས་རེད་པ། བྱས་ཙང་བཀའ་བློན་ཁྲི་པ་གསར་པ་དེ་སླེབས་སོང་ན་ཨ་ནི་གཞི་ནས་བཀའ་བློན་ཁྲི་པ་རྙིང་པའི་དགོངས་པ་ཞུས་རྗེས་ནི་རྩིས་སྤྲོད་རྩིས་ལེན་བྱས་འདུག་ཟེར་ནས་འགྲོ་ཡ་ཅིག་རེད་པ། བྱས་ཙང་བཀའ་བློན་ཁྲི་པའི་འོས་བསྡུ་སྔ་འདོན་བྱེད་ཡག་གི་སྐད་ཆ་དང་ངའི་དགོངས་པ་ཞུ་ཡག་སྐད་ཆ་གཉིས་པོ་དེ། རྒྱལ་བ་ལྔ་པ་དང་ཟླ་བ་ལྔ་པ་ནང་བཞིན་གཅིག་པ་བཟོས་ནས་ཨ་ནི་དགོངས་པ་ཞུས་པ་རེད་ཟེར་སྐད་ཆ་ཞིག་འདུག་ཟེར་ནས་ཁྱབ་པ་རེད། མཐའ་མ་དེ་ལ་ད་ད་ལྟ་ང་ཚོ་བཀའ་བློན་ཁྲི་པ་འོས་བསྡུ་བྱེད་ཡག་དེ་གློ་བུར་གཅིག་ལ་ཡང་སྔ་འདོན་བཏང་པ་ཡིན་ནའི་དགོས་པ་དང་དགེ་མཚན་ཆེན་པོ་མེད་པ་ཙམ་དུ་མ་ཟད། དེའི་ཐོག་ལ་སྐད་ཆ་མང་པོ་ཅིག་ལྷག་ཡག་དང་། ད་ལྟ་ཁྱེད་རང་ཚོས་འདི་སྐད་ཆ་དྲིས་བསྡད་པ་ནང་བཞིན། ཚོད་དཔག་ར་མང་པོ་ཞིག་ནས་ག་རེ་བྱས་པ་རེད། ཡས་བྱས་པ་རེད། མས་བྱས་པ་རེད་ཟེར་དེ་འདྲའི་སྐད་ཆ་མང་པོ་ཞིག་ལྷག་ཡག་དང་། ལྷག་པར་དུ་ང་ཚོའི་ཁ་གཏད་ཀྱི་ངོས་ནས་ཡང་དེ་ལ་ཡ་ག་རེ་འཚོལ་ཞིབ་རབ་ཅིག་བསྐྲུན་གྲབས་ཡོད་འགྲོ། དེའི་ཐོག་ནས་ཁེ་ཕན་རབ་ག་རེ་བླང་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་འགྲོ་དེ་མ་ཤེས་པ་བྱས། ཨ་ནི་ལྷག་པར་དུ་འོས་བསྡུའི་སྐབས་ལ་ཡ་ད་དུང་གཅིག་གི་བར་ཆད་རབ་དེ་འདྲ་བྱུང་ཅིག་བྱས་པ་ཡིན་ན། འདི་ཡག་པོ་ཡོང་ས་མ་རེད། ཨ་ལས་བཀའ་བློན་ཁྲི་པའི་འོས་བསྡུ་དེ་དུས་ཚོད་ཁོ་རང་བཞིན་གྱི་དུས་ཚོད་2011་བར་དུ་བཞག་བཞག་ཟེར་མཐའ་མའི་ཐག་གཅོད་དེ་བྱུང་བ་རེད། ཨ་ནི་དེ་ཡོང་དུས་སྐབས་ལ་ཡ་ཨ་ནི་དགོངས་པ་ཞུ་ཡ་དང་འཁྲོལ་ཡ་གི་དྲི་བ་ཁོ་རང་དེ་གས་ལྷག་ཡོད་མ་རེད། བྱས་ཙང་དངོས་ཡོད་ཀྱི་གནས་ཚུལ་བྱུང་བ་དེ་དེ་རེད། འོས་བསྡུ་སྔ་འདོན་བྱེད་དགོས་ཡག་གི་བསམ་ཚུལ་ཡོང་ཡག་གི་རྒྱབ་ལྗོངས་ལ་ཡ། ད་ད་ལྟའི་མི་དེ་གིས་གསར་གཏོད་དང་འགྱུར་བ་ཆེན་པོ་ཅིག་བཏང་ཐུབ་ཡག་གི་རེ་བ་ཡོད་མ་རེད། དེ་ལས་ལོ་གཉིས་པོ་དེ་མི་གསར་པ་ཅིག་ལ་སྤྲད་པ་ཡིན་ན་གསར་གཏོད་དང་འགྱུར་བ་ཆེན་པོ་ཅིག་བཏང་ཐུབ་མེད་འགྲོ་བསམ་པའི་རེ་བ་དེ་རེད། ད་རྗེས་མ་གཡུག་བཞག་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོས་བསམ་པ་ནང་བཞིན་ལམ་འགྲོ་མ་རྒྱུག་པ་ཡིན་ན། ཨ་ནི། བྱས་པ་ལས་མ་བྱས་པ་ཡག་པ་གསུངས་པ་ཡིན་ཙང་ད་ལམ་འགྲོ་རྒྱུག་དང་མ་རྒྱུག་ཚོད་མ་ཐིག་པ་རེད། དེ་འདྲ་ཡིན་ཙང་ད་ལོ་གཉིས་འདུག་སེ་གཡུག་ཞོག་ཟེར་བྱས་ནས། རྗེས་མ་སྔ་འདོན་མ་བྱེད་ཡག་གི་རྒྱུ་མཚན་དེ་རེད། དེ་མ་གཏོགས་དེ་ལས་གཞན་པའི་དེ་རྒྱབ་ལོགས་ལ་ཡ་སྐད་ཆ་ཚ་རེ་ཚུར་གང་ཡོད་མ་རེད། ང་རང་དྲི་བ་དེ་ཁོ་རང་གིས་ད་ལྟ་བཏང་ཚར་སོང་། ཨ་ནི་ད་ལྟ་དུས་ཚོད་མི་འདུག་ཨ་ནི་ང་རང་དེ་གཟིགས་པ་ཆགས་སོང་། ཨ་ནི་རིན་པོ་ཆེ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཁྱེད་རང་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི། ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ཁྱེད་རང་ཚོ་མང་ཆེ་བ་ཅིག་མཐོ་རིམ་སློབ་གྲྭ་ཁག་སློབ་སྦྱོང་གནང་མཁན་རེད། ཨ་ནི་ངེས་པར་དུ་དོན་ཕན་ལྡན་པའི་སློབ་སྦྱོང་ཅིག་གནང་དགོས་རེད། ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་སྔ་རྗེས་བྱས་ཏེ་སེམས་ལ་བཞག་བྱས་བོད་མི་བཟང་པོ་ཅིག་ཡོང་ཡ་བྱེད་རོགས་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་།